གྲུབ་འབྲས་ག་རེ་ཡོད་རེད་ཟེར་ཡོང་དུས། ད་ལོ་རྒྱུས་འཕྲོད་རྒྱུ་མང་པོ་ཅིག་ང་ཚོ་ད་ཅིག་ད་མ་བྱས་ཡ་བྱས་ཡོད། ད་གང་ལ་ད་ལོ་རྒྱུས་འཕྲོད་རྒྱུ་དཀོན་པའི་རིགས་དེ་ཚོའི་གྲས་དེ་ད་ཁོ་མི་རབས་མང་པོ་བསྡད་ཀྱི་རེད། ད་མི་རབས་མང་པོ་བསྡད་ཡ་དེ་བསོད་ནམས་ཀྱི་འབྲས་བུ་དེ་ང་ཚོ་ཡིན་གྱི་རེད། ཡིན་ཁྱེད་རང་ཚོ་གི་ད་ཕྱག་བཟོ་དགོས་ཡ་རེད། ཐང་གི་ནང་ཚང་མ་བཟོ་དགོས་ཡ་རེད། ཅིག་ཡ་མཆོད་རྫས་སྤྲོད་དགོས་ཡ་ཚང་མ་ཁྱེད་ཚོ་དཀའ་ལས་རྒྱག་གི་ཡོད་ར། དེ་ཚོ་དཀའ་ལས་བརྒྱབ་པའི་འབྲས་བུ་དེ་ལ་ད་བསྟན་པའི་རྒྱུན་ལ་ཡང་ད་ཕན་པའི་ལས་ཀ་བྱས་ཡོད་ར། དེ་ཡིན་ཙང་ཚང་མ་ལ་ཐུགས་རྗེ་ཆེ། ང་མར་ཆོས་ལོག་ཨ་ཙང་རེད་མ་གཏོགས་ཅིག་གི་ཞེ་དྲག་ཞེ་དྲག་གི་ཅིག་བྱེད་ཐུབ་མ་རེད། ད་གྲ་སྒྲིག་བྱེད་ཀྱི་ཆུང་དུས་ཡིན་ན་ཆུང་དུས་ད་ང་ཁ་སྐམ་པོ་ཞིག་མ་གཏོགས་བཤད་ཡག་གི་མི་འདུག་ད་ང་དྲག་ཐུགས་རྗེ་ཆེ་ཟེར་ཡ་མ་གཏོགས་ཞེ་དྲག་ལབ་ཡག་གི་མི་འདུག་དེ་ལ་ཐུགས་རྗེ་ཆེ་ཟེར་ཡ་དེ་ད་ག་ཚོད་ནས་སེམས་ཀྱི་གཏིང་ནས་ཡིན་ད། སེམས་ཀྱི་གཏིང་ནས་ཡིན་གང་ལྟར། བསྟན་པ་ལ་ཕན་པའི་ལས་ཀ་ཅིག་ཏན་ཏན་བྱས་ཡོད་རེད་བ། དེ་ཡིན་ཙང་ད་འདི་ང་རང་ཚོ་རང་དང་ཕྱི་ལོགས་ད་དུང་ཉན་མཁན་གང་ག་ཁོ་ཚོ་ཉན་ཡ་ཡོད་བ་དེ་གྲ་སྒྲིག་བྱེད་མཁན་ཚོ་གི་བཀའ་དྲིན་རེད་མ་གཏོགས་གྲ་སྒྲིག་བྱེད་ཀྱི་མེད་ན་ཁོ་ཚོ་ཉན་གི་ཡོད་མ་རེད། དེ་ཡིན་ཙང་ཁྱེད་རང་ཚོ་བསོད་ནམས་བསགས་ལ་དེའི་རྐྱེན་ལ་བརྟེན་ནས་ཁྱེད་རང་ཚོ་བསླབ་པ་སློབ་གཉེར་རྒྱབ་པའི་ཁ་ཐུག་དེ་ལ་བར་ཆད་ཡོང་གི་མ་རེད། ན་ཚ་ཡོང་གི་མ་རེད། བསླབ་པ་སློབ་གཉེར་མཐར་ཕྱིན་པ་ཡོང་གི་རེད། ང་ཚོ་དཔེ་ཆ་ལྟ་ཚུལ་དཔེ་ཆ་རྐྱང་རྐྱང་བལྟས་ནས་ཡོང་ཡ་ཅིག་རེད་མི་འདུག་ཨ། ད་དཔེ་ཆ་ལྟ་གིན་ལྟ་གིན་ཡང་འཚོ་བ་བསགས་གིན་བསགས་གིན་དེ་འདྲའི་མཉམ་དུ་མཉམ་དུ་འགྲོ་བསྡད་ཀྱི་ཡིན་ན། ཨ་ནི་འཇུག་སྒོ་ཡི་གེ་དགེ་བཤེས་མཚམས་ལ་སླེབས་ཡོང་དུས་ཁ་ཐུག་ཁོ་ལ་འགྲོ་གི་འདུག་ཨ། ད་ཁ་ཅིག་དཔེ་ཆ་མ་གཏོགས་ཅིག་གིས་ལས་ཀ་ཁྱོན་ནས་བྱེད་ཀྱི་མེད་ཟེར་མཁན་དེ་འདྲ་ཡོང་གི་འདུག་ཨ། དེ་ཚོའི་གྲས་དེ་ད་ཁོ་རང་དཔེ་ཆ་བལྟས་ད་བལྟས་པ་རེད་དེ་ཡིན་ན་ཡང་རྒྱབ་ལོགས་ལ་ཚོགས་བསགས་ཡ་གི་ཁྲིད་བཞག་མི་འདུག་ཨ། ད་ནི་གྲྭ་ཚང་འགྲོ་བ་ལས་ཀ་ཡིན་ན་ལས་ཀ་ལ་ཟུར་བསྡད་ཀྱི་དཔེ་ཆ་ལྟ་དུས་ཁོ་མདུན་དུ་ཡག་པོ་ཞིག་ལྟ། ཨ་ནི་དེ་བ་གྲྭ་ཚང་འགྲོ་བ་ལས་ཀ་བྱེད་དགོས་ཤིག་ན་ཡང་ཁོ་པའི་ཟུར་འགྲོ་གི་འདུག་ཨ། དེ་ཚོ་ཡང་ཁོ་ཅིག་བསོད་ནམས་བསགས་ཡ་གི་གོ་སྐབས་བཟང་པོ་དེ་ཡང་ཁོ་དབུ་བཞག་གི་ཡོད་ར། དེ་ཡིན་ཙང་ད་ཁྱེད་རང་ཚོ་དཔེ་ཆ་ལྟ་གི་ལྟ་གི་འདི་འདྲའི་སྐབས་ལ་ཡང་ཅིག་དགེ་འདུན་མང་གི་ཞབས་ཕྱི་ཞུ་གི་བསོད་ནམས་བསགས་གི་བསགས་གི་འོ་དེ་འདྲའི་བྱེད་འོང་དུས་བསླབ་པ་སློབ་གཉེར་མཐར་ཕྱིན་པ་ཡོང་གི་རེད། ན་ཚ་ཡོང་གི་མ་རེད། ཏན་ཏན་མི་ཚེ་ལ་ཡ་ཕན་ཐོགས་ཀྱི་ཏན་ཏན་བྱུང་གི་ཡོད་ར། དེ་ཡིན་ན་དེ་ཚང་མ་ལ་ངས་རྒན་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་བ་དེ་ཞུ་གི་ཡིན། ཐུགས་རྗེ་ཆེ། དེ་ལས་གྲྭ་ཁག་ཅིག་ལ་འགྲོ་ས་ཁྱོན་ཡོད་མ་རེད། ད་ངས་སྐད་ཡིན་སྐད་ཆ་མིན་ད་དངོས་གནས་དྲང་གནས་སེམས་དྲན་གི་ཡོད་ད། དེ་ཡིན་ཙང་ད་ཁྱེད་རང་ཚོ་ས་ཆ་འདི་འདྲ་ཅིག་སླེབས་པ་དེ་ད་དངོས་གནས་ཅིག་འདི་ཡི་གི་འདི་འདྲ་ཅིག་སླེབས་ཡག་གི་རྒྱུ་དེ་ཅིག་ཚེ་རབས་སྔོན་མ་འདི་འདྲ་ཧ་གོ་བའི་མངོན་ཤེས་ཅིག་ཡིན་པ་ཡིན་ན། ད་དེ་ཅིག་བཤད་འོང་ན་དེ་འདྲ་ཨེ་ཡིན་ན་བསམ་བསམ་གི་ལོ་རྒྱུས་བཤད་ཡོད་ད། ད་ང་འདི་འདྲའི་དགོན་པ་འདི་འདྲའི་སླེབས་ཡག་དེ་གི་རྒྱུ་དེ་ག་ནས་བྱུང་བ་རེད་ཟེར་ཅིག་ད་ཁྱོད་རང་སྐྱེ་བ་སྔ་མ་སྔ་མ་སྔ་མ་དེ་འདྲའི་ཅིག་ལ་ཡ་ཨེ་ཁྱོད་རང་གི་ལས་བཟང་པོ་འདི་འདྲའི་བསགས་པ་རེད། སྐྱེ་བ་གཅིག་ཅིག་ལ་ཁྱོད་རང་གི་ལས་འདི་འདྲའི་བསགས་པ་རེད། སྐྱེ་བ་གཅིག་ཅིག་ལ་འདི་འདྲའི་བསགས་པ་རེད་ཟེར། ད་སྐྱེ་བ་མང་པོ་གི་ལས་བསགས་ཅིང་དེའི་འབྲས་བུ་དེ་ད་ཚེ་འདི་ལ་སྨིན་གྱི་ཡོད་མ་རེད། ད་ལྟ་ལ་དཀོན་མཆོག་གསུམ་མཐུན་རྐྱེན་འཛོམས་པོ་ག་འདྲས་འདུག་ད་དཔེ་ཆ་ལྟ་དགོས་རེད། ཁྱེད་རང་ཚོས་ང་སང་ཤོག་པ་ད། ད་སོ་སོ་ཡར་ལོ་60་70་སླེབས་དུས་ད་མི་ཚེ་ཤོར་འགྲོ་བའི་སྣང་བ་ཤར་འདུག་ད་སོ་སོའི་མི་ཚེ་འདི་ཚར་ཚར་འགྲོ་གི་འདུག་བསམ་གྱི་འདུག་མ་གཏོགས་ཅིག་གིས་དཔེ་ཆ་གསར་པ་ལྟ་ཐུབ་ཀྱི་མི་འདུག་སྔར་ཤེས་བཞག་པ་དེ་བརྗེད་འགྲོ་གི་འདུག་ད་ལོ་ཆུང་ཆུང་དེ་ཚོ་ལ་དཔེ་སྨོན་གྱི་འདུག་ཡ། ད་མི་ནི་ཡ་དུ་རེ་ནས་ཅིག་དབུ་མ་དང་ཕར་ཕྱིན་དང་མཛོད་འདུལ་བ་ལྟ་ཅིག་ཆོས་རའི་ནང་ལ་ག་འདྲ་སྐྱིད་པོ་ཡོད་རེད། རྟགས་གསལ་དང་བ་ཤོ་ར་ཤེས་རྩེད་མོ་ར་རྩེ། ཡང་དགོང་དག་དཔེ་ཆ་སྐྱོར། ཡང་ཆོས་རའི་ནང་ལ་རྩོད་པ་རྩོད། ཨ་པོ་ཧ་ལས་པའི་སྐྱིད་པོ་རེད་ད། དངོས་གནས་དྲང་གནས་སྐྱིད་པོ་རེད། ཨ་ནི་ཇུ་གོ་ཡ་རྒན་འགྲོ་དུས་སོ་སོའི་ཕ་ཡུལ་ལ་འགྲོ་ན་ཡང་ཁ་སྐད་སྐད་ཅིག་འགྲོ་རག་གི་རེད། ཨ་ནི་གྲྭ་ཚང་ནང་ལོགས་ལ་ཕན་ཐོགས་ཀྱི་རེད། དངོས་གནས་དྲང་གནས་ད་ལྟ་ཁྱེད་རང་ཚོའི་མི་ཚེ་འདི་དཔེ་ད་ག་སེ་མ་རེད། ཞེ་པོ་ཅིག་ད་ང་ཚོའི་གྲས་ད་རྒས་པ་ཆགས་དུས་ཁྱེད་རང་ཚོར་སྣང་གི་འདུག་ཡིན་ཙང་ཁྱེད་རང་ཚོར་གོ་སྐབས་ཡག་པོ་ཡོད་རེད། དཔེ་ཁྲིད་དགེ་རྒན་ཡག་པོ་ཡོད་རེད། ཁམས་ཚན་ནས་ད་ཅིག་བཞུགས་ས་ག་འདྲ་ཡག་པོ་འདུག་མཐུན་རྐྱེན་ཡག་པོ་ག་འདྲ་འདུག་ཨ་ནི་གྲྭ་ཚང་གི་དེ་གའི་ནང་ལོགས་ལ་དཔེ་ཁྲིད་མཁན་ག་འདྲ་ཡོད་རེད། ཨ་གྲྭ་ཚང་གི་ནི་མཐུན་རྐྱེན་ག་ཚོད་སྤྲད་ཀྱི་འདུག་ད་སོ་སོ་ལ་ད་སོ་སོས་མ་བྱས་ན་ཨ་ནི་དེ་ཚོ་ཕངས་ཡ་རེད་ཟེར་བ་ད། ང་ཚོའི་སྐབས་ལ་སྔོན་མ་སྐྱོ་བོ་རེད་ད། གྲྭ་ཚང་ཚང་མ་ཟ་ག་རེད། ཁ་ལག་དཔེ་སྐྱོ་བོ་རེད། ཁ་ལག་དཔེ་སྐྱོ་བོ་རེད་ཡ། དེང་སང་བྱས་ན་ད་ག་གེ། ཡང་ད་ཁྱེད་རང་ཚོ་མི་བསོད་ནམས་རེད་ད་སོ་སོ། ཡིན་ན་ད་གོ་བ་ཡག་པོ་དེ་འཕྲོ་བརླག་མ་གཏོང་དཔེ་ཆ་ལྟོས་ལ། ཨ་ནི་ཁང་ཚན་གྱི་ནང་ལོགས་ལ་རྒན་པ་ཚོ་ལ་གུས་ཞབས་བྱེད་དགོས། ད་ཁྱེད་རང་ཚོ་ད་ལས་ཆོས་ཚོ་འདི་ཚོ་གང་རྒན་པ་ཚོ་དཀའ་ལས་རྒྱབ་ལ། ས་ཆ་སྟོང་པ་འདིའི་སྒང་ལ་ས་རེ་རེ་བྱས་འོ་རྡོ་རེ་རེ་བྱས་བརྩིགས་བྱས་རྒན་པ་ཚོ་བཀའ་དྲིན་ར། ཨེ་ཁྱེད་རང་ཚོ་འདི་ཁང་པ་རྒྱབ་དུས་ཁྱོད་ཚོ་སླེབས་ཡོད་མ་ར། རྒན་པ་ཚོ་འདི་ག་ལ་དཀའ་ལས་ག་ཚོད་རྒྱབ་ཡོད་རེད། ཨ་ལས་དེ་འདི་ག་ལ་ཅིག་ཞི་བདེ་གས་མེད་ནས་ཁང་པ་ཚོ་ཚོ་ལ་ཆུ་རྒྱག་དགོས་རེད། ཨ་ནི་ཁང་པ་དེ་ཚོ་ས་རྒྱག་དུས་དགོང་དག་ཚང་ལས་ཀ་ཞེ་པོ་དགོས་ཀྱི་རེད་ད། མི་ཚེ་དེ་རིང་གཅིག་པོ་མ་རེད་ད། གྲྭ་པ་མཉམ་དུ་ལས་ཀ་དགོས་ཀྱི་རེད་ད། ད་དེ་འདྲའི་དཀའ་ལས་རྒྱབ་ནས་ཁྱོད་རང་ཚོ་བསྡད་ཆོག་ཆོག་དེ་ཚོ་གང་ག་རྒན་པའི་བཀའ་དྲིན་རེད། ནི་རྒན་པ་ཚོ་དཀའ་ལས་རྒྱབ་ནས་ཁྱོད་རང་ཚོ་སྐྱིད་པོ་ད་ཁྱོད་རང་ཚོ་རག་གི་རེད་བ། ཡིན་ཙང་རྒན་པ་ཚོ་ལ་ཡིན་གཅིག་མིན་གཅིག་སུན་གཙེར་བྱུང་བ། ང་བསྡད་ས་ཡག་པོ་འདི་འདྲ་ཅིག་བྱུང་བ་དེ་རྒན་པ་ཚོའི་བཀའ་དྲིན་ཡིན། ང་ཁང་ཚན་འདིའི་ནང་ལ་འདི་འདྲ་བྱུང་བ་དེ་རྒན་པ་ཚོའི་བཀའ་དྲིན། རྒན་པ་ཚོ་ལ་གུས་ཞབས་བྱེད། གུས་ཞབས་བྱེད་པ་སུ་སུ་ལ་བསགས་ཡོད་རེད། ཨ་ནི་རྒན་པ་ཚོ་ཡིན་ནའི་གསར་པ་ཚོ་ལ་ཡ་ཨ་ནི་དེ་ལས་ཀྱང་ཤ་ཚ་རེད། ང་ཚོ་ཁང་ཚན་གྱི་གསར་པ་ཚོ་རྒན་པ་ཚོ་ལ་དཔེ་ཡག་པོ་བརྩི་གི་རེད་ད། རྒན་པ་ཚོ་ལ་དཔེ་ཡག་པོ་བྱེད་ཀྱི་རེད་ད། ཨ་ནི་རྒན་པ་ཚོ་ཡིན་ནའི་གསར་པ་ཚོ་ལ་མ་ཤ་ཚ་རེད། ཨ་ནི་གསར་པ་ཚོ་ཡིན་ནའི་རྒན་པ་ཚོ་ལ་ཡང་གུས་ཞབས་བྱེད། ཨ་ནི་རྒན་པ་ཚོ་ཡིན་ནའི་གང་ག་རེད། རྒན་པ་རྒན་པ་ཚོ་ཡང་དཔེ་ཏག་ཏག་གཅིག་སྒྲིལ་བྱེད། ཨ་ནི་གཅིག་གིས་གཅིག་གི་དཔེ་འཆམ་པོ་བྱེད། བློ་མཐུན་པོ་བྱེད། དེ་བྱེད་དུས་དེ་ནི་ཁང་ཚན་ནང་ལོགས་ལ་ད་དེ་ནི་སློབ་གཉེར་འཕེལ་གྱི་རེད། དེ་ནི་ནང་ལོགས་ལ་དཔེ་ག་རེ་ཟེར་དགོས་རེད་ཟེར་ན་ད་ཐུགས་མཐུན་ཁྲིམས་གཙང་ཨ་ནི་ཆ་ཚང་ཡོང་གི་རེད་པ། དེ་ཡིན་ཙང་ཁྱོད་རང་ཚོ་རྒན་པ་ཚོ་ལ་བཀའ་དྲིན་ཅིག་ཅིག་དྲན་དགོས་རེད་ད། ཡིན་གཅིག་མིན་གཅིག་བཀའ་དྲིན་དྲན། ཨ་ཚོ་ཚོ་སྐད་ཆ་ཡག་པོ་ཐོས། ད་འདི་ཁང་ཚན་ནང་ལོགས་ལ་ད་ལོ་ལྷ་རམས་པ་17ཡོད་ཟེར་གྱི་འདུག་ཧ་ལས་པ་རེད་པ། ཁང་ཚན་གཅིག་གི་ནང་ལོགས་ལ་ལྷ་རམས་པ་17ཟེར་དུས་ལས་སླ་མ་རེད་ད། ད་ཁྱོད་རང་ཚོ་ཁ་མིག་ཡར་ལྟ་བྱེད་ས་ཁང་ཚན་ལ་འདུག་བ། ད་ཁྱོད་རང་ཚོ་དེ་ནང་བཞིན་འགྲོ་བ་རེད་ད། ད་སུ་སྒེར་གྱི་བརྩེ་བའི་ལྕག་གིས་སོང་། འོ་བྱས་ཙང་ད་འདི་འདུག་བ། དངོས་གནས་དྲང་གནས་ད་ཁང་ཚན་ནང་གི་ད་གཟི་བརྗིད་དེ་རེད་ད། ད་ཕྱིའི་མཐུན་རྐྱེན་ཡིན་གྱི། ནང་སློབ་སྦྱོང་ཡིན་གྱི། དཔེར་ན་ས་ལོ་གྲྭ་ཚང་གི་དགེ་ལུགས་རྒྱུགས་སྤྲོད་ནང་ལ་ག་ཚོད་ཨ་ཡོད་འདུག་དཔེར་ན་མང་ཆེ་བློ་གླིང་རྐྱང་རྐྱང་རེད་འདུག་གཟི་བརྗིད་རེད་ད། ད་ཕྱིའི་མཐུན་རྐྱེན་ཡོད། ནང་སློབ་པ་སློབ་གཉེར་ཡོད། ད་ཁང་ཚན་འདི་ལ་ཆ་བཞག་ཡིན་ན། ད་ལྟ་འདིར་དུས་དུས་དུས་ཧ་ལས་པ་རེད། ད་ཁྱོད་རང་ཚོ་དེ་ལ་ག་ཡོང་བ་ཡ། རྒན་པ་ཚོ་དེ་ཆགས་ཀྱི་རེད། ད་ཁྱོད་རང་ཚོ་དེ་ནང་དུ་ནང་ཁ་དེ་ལ་ཡོང་མི་ཐུབ་མི་ཐུབ་ལྟ་བ། ཡ་ཡ་ཐུགས་རྗེ་ཆེ། ད་དེ་རིང་ཁྱེད་རང་ཚོ་ཕན་ཞུ་ཐོགས་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ།